བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོས་ལྟ་གི་ཡོད་པ་སོང་ཙང་། ཨ་ནི་ང་ཚོས་ས་གནས་ནིའུ་ཡོག་བུད་མེད་ཚོགས་པ་གི་ལས་འགུལ་གྱི་ཚན་པ་གཅིག་འདུག་ཟེར་གྱིན་ལྟ་ཡིན་ད། ཨོ་ད་འདི་ད་ལྟ་ང་ཚོའི་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བྱས་TMC། ཨ་ནི་འདི་ད་ལྟ་ང་ཚོའི་གི་ནིའུ་ཡོག་པོ་སི་རེད། ད་ང་ཚོའི་གི་ཁ་སང་ང་ཚོའི་གི་དུས་ཚོད་བཞི་པ་འདུག་སེ་གྲུབ་པ་རེད། དེའི་སྔོན་ལ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཁོ་རང་ཚོ་གི་ང་ཚོའི་གི་དཔའ་བོ་ལ། ང་ཚོའི་དཔའ་བོ་ལ་ཨ་ནི་ནིའུ་ཡོག་པོ་སི་གིས་ཁོ་རང་ཚོ་གི་འདི་བྲིས་ཡོད་རེད། ཨ་ནི་ད་ལྟ་འདི་སྔོན་ལ་ང་ཚོའི་གི་འདི་མར་ཕབ་རོགས་བྱེད་ལབ་ནས་ང་ཚོས་ཡི་གེ་བཏང་པ་ཡིན། དེའི་རྗེས་ལ་ང་ཚོ་ལ་ཨ་ནི་དགོངས་སེལ་ཞུ་དགོས་ཡོད་ལབ་ནས་ཡི་གེ་བཏང་པ་ཡིན། ཁོ་རང་ཚོ་ཡིག་ལན་དང་དེ་འདྲ་གང་ཡང་འབྱོར་མ་སོང་། ང་ཚོ་དུས་ཚོད་བཞི་པ་འདུག་ཚར་བ་དང་དེ་ང་ཚོའི་གི་ལས་འགུལ་དེ་དེ་འདྲས་སྤེལ་བ་ཡིན། ད་དེ་ད་ལྟ་ནིའུ་ཡོག་པོ་སི་གི་ང་ཚོ་སྦུག་ལ་ད་ལྟ་ད་ཅི་ང་ཚོ་སྦུག་ལ་ཕྱིན་པ་ཡིན། ཡིན་ནའི་སྦུག་ལ་མི་ཁོ་རང་ཚོ་ད་ལྟ་ཡི་གེ་བྲིས་མཁན་དེ་ཚོ་མར་སླེབས་མ་སོང་། ནང་མི་དེ་ལ་འདུག་ང་ཚོ་ད་རེས་ཁོང་ཚོ་གི་ག་རེ་དགོངས་དག་དང་ག་རེ་མ་ཞུས་པ་ཡིན་ན། ཨ་ནི་ང་ཚོ་སང་ཉིན་དེ་འདྲ་བཟོ་ངེས་ཀྱི་འཆར་གཞི་ཡོད། ཨ་ནི་ཁྱེད་རང་ཚོ་མི་འགའ་ཤས་ཉི་མ་རེ་རེ་ལ་མང་རུ་མང་རུ་བཏང་ནས་དེ་འདྲ་ཟེར་ནས་ཕེབས་ཐུབ་ན་ཡག་པོ་ཡོང་ས་རེད། ད་ལྟ་ང་ཚོ་དེ་ལ་མི་ལྔ་སླེབས་བསྡད་ཡོད། དང་པོ་ཡར་སྦུག་ལ་ང་ཚོ་དེ་འདྲ་ཟེར་ནས་འགྲོ་ཡས་རག་ན་འདྲ་བོ་བསམ་སོང་། ད་ལྟ་ཁོང་ཚོ་ཡར་སྦུག་ལ་བཏང་མ་སོང་། ད་ལྟ་ཁོ་རང་ཚོ་གི་བྲིས་མཁན་དེ་གས་མར་ང་ཚོ་ད་རེས་ཁོ་རང་ཚོ་ལ་ཐུག་ཡས་དེ་འདྲ་གང་ཡང་མེད་འདི་ཟེར་ལབ་ནས་མར་ལན་བསྐུར་ཤག་འདི་ང་ཚོ་གཙོ་བོ་དེ་ག་རེ་རེད་ལབ་ན། ད་ལྟ་ང་ཚོའི་གི་དཔའ་བོ་ལ་ཨ་ནི་སེམས་ཚོར་བརྟན་པོ་མེད་རྒྱུ་དེ་ལབ་ཡས་དེ་ཨ་ནི་བེད་སྤྱོད་བཏང་མཁན་ལོག་པ་གཅིག་གིས་བཏང་དང་བཏང་བཞིན་པ་རེད། ད་ལྟ་ང་ཚོའི་གི་བཟོ་སྐྱོན་རྒྱག་རྒྱུ་དེ་མིན་པ་བྱས། དེ་མིན་པའི་གི་ད་ལྟ་ང་ཚོའི་གི་སེམས་པ་བརྟན་པོ་མེད་རྒྱུ་ལ་འོ་དེ་འདུག་ཟེར་ནས་ད་བཏང་དང་བཀྲམ་བཞིན་པ་རེད། དེ་ཟེར་ན་ང་ཚོ་འདིའི་ནང་ལ་ནིའུ་ཡོག་པོ་སི་དེ་ད་ལྟ་ང་ཚོའི་གི་ད་ཡིན་ནིའུ་ཡོག་པོ་སི་ཡིན་ནའི་ད་རྒྱལ་ཁབ་ཆ་ཚང་ནང་ལ་ད་སྐད་གྲགས་ཚ་བོ་ད་དེ་སྐད་གྲགས་ཡོད་མཁན་གྱི་ཨ་ནི་གསར་ཁང་ཅིག་ཡིན་དུས་དེ་ལ་ང་ཚོས་གི་དེ་འདྲ་ཟེར་ནས་བཞག་བཞག་ན་མཐོང་ཆུང་ཟེར་ནས་བཞག་བཞག་ན་ངས་འགྲིག་གི་རེད་བསམ་གྱི་མི་འདུག་ཡིན་ད་ང་ཚོ་འདིའི་སྐབས་དུ་ལ་ད་མི་མང་དང་མང་པོ་ཅིག་གིས་ཁོ་རང་ཚོ་འདི་མར་སྟོན་དགོས་ཡོད་ལབ་ནས་རེ་སྐུལ་ང་ཚོས་ཡང་ཞུས་པ་ཡིན། འདི་ནང་ད་མང་པོ་ཅིག་ཕྱིན་ཁོ་རང་ཚོ་གི་ལུ་ནེ་ཊིག་ལབ་དེ་མར་སྟོན་པ་རེད་ར། ཡིན་ནའི་ཨ་ནི་ཁོ་རང་ཚོ་དེ་ལ་དགོངས་སེལ་གང་ཡང་ཞུས་ཡོད་མ་རེད། ནོར་འཁྲུལ་ཆགས་སོང་ན་ཨ་རི་གི་འགྲོ་སྟངས་འདྲ་བོ་ཅིག་རེད། ནོར་འཁྲུལ་ཆགས་སོང་ན་འདི་ལ་དགོངས་སེལ་ཞུ་ཡས་ལབ་དེ་ཨ་རི་གི་ང་ཚོ་གི་ད་སྤུ་གུ་ཆུང་ཆུང་མ་བྱས་ནས་དེ་འདྲ་ཟེར་ནས་ད་འགྲོ་སྟངས་འདྲ་བོ་ཅིག་རེད། དེ་སོང་ཙང་ཨ་ནི་ཁོ་རང་ཚོ་ལ་ང་ཚོས་གི་ཨ་ནི་ཁོ་རང་ཚོ་གི་ནོར་འཁྲུལ་ཤོར་རྒྱུ་དེ་ཁས་ལེན་ནས་ཨ་ནི་དགོངས་དག་ཞུ་དགོས་ཡོད་ལབ་ནས་ང་ཚོ་གི་མ་འོངས་པ་ལ་ཨ་ནི་ཁོང་ཚོས་ཡང་འདྲ་མ་འདྲ་བྲིས་མ་སྲིད་མ་རེད། དེ་བྱས་ན་ང་ཚོ་ད་ལྟ་ད་དེ་ལ་སྟོན་པའི་གཅིག་པོ་མ་བྲིས་པ་ལ་ཁོ་རང་ཚོ་ཁས་ལེན་ནས་དགོངས་དག་ཟེར་ལབ་ནས་ཞུ་དགོས་ཡོད། དེ་ལ་ད་ལྟ་མང་པོ་ཅིག་ད་རིང་དེ་ལ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་འདི་ཟེར་མི་མང་པོ་ཅིག་དེ་ལ་སླེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་ཡིན་པ་རེད་ཤག་ནས་དོ་སྣང་བྱེད་ཀྱི་འདུག་འོ་དེ་ཞུ་དགོས་བསམ་སོང་། ག་ལེ་ག་ལེ་ལ། མ་བྱས་ལབ་ནས་འགྲིག་གི་འདུག Words has power, use wisely ལབ་ནས་འདུག་དེ་ཡག་པོ་འདུག་ཁྱོད་ལ་དང་ལ། New York Post. New York Post. Tell the truth. New York Post. Tell the truth. New York Post. Tell the truth. What do we want? Public apologize. What do we want? Public apology. What do we want? Public apology. When do we want it? Now. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Honor our martyr. Respect the New York Post. Tell the truth. New York Post. Tell the truth. New York Post. Tell the truth. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Honor our martyr. Respect. Journalism means Truth and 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 respect. New York Post. Tell the truth. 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 New York Post. Public apology. What do we want? Public apology. What do we want? Public apology. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Honor our martyr. Respect Tibetan. Journalism means Truth and respect. Journalism means Truth and respect. Journalism means Truth and respect. Joe Marino. Joe Marino. Joe Marino. Accountability now. Joe Marino. Joe Marino. New York Post. Tell the truth. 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 Words have power. Use them wisely. Words have power. Use them wisely. Joe Marino. Accountability. Joe Marino. Accountability now. New York Post. Tell the truth. Words have power. Use them wisely. Words have power. Use them wisely. Journalism means Truth and respect. Journalism means Truth and respect. Journalism means Truth and respect. New York Post. Tell the truth. New York Post. Tell the truth. What do we want? A public apology. A public apology. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. New York Post. Tell the truth. New York Post, do a better job. Okay. Truth. New York Post. Tell the truth. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Words have power. Use them wisely. Words have power. Use them wisely. Words have power. Use them wisely. New York Post. Public apology. New York Post. Tell the truth. New York Post. Tell the truth. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Words have power. Use them wisely. Words have power. Use them wisely. New York Post. Tell the truth. New York Post. Tell the truth. Words have power. Use them wisely. Words have power. Use them wisely. Words have power. Use them wisely. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. New York Post. Tell the truth. New York Post. Tell the truth. New York Post. Tell the truth. Calling our martyr a lunatic. Shame. New York Post. A public apology. New York Post. Public apology. Words have power. Use them wisely. Words have power. Use them wisely. Words have power. Use them wisely. Calling our martyr a lunatic. Shame, shame. Calling our martyr a lunatic. Shame, shame. Words have power. Use them. Calling our martyr a lunatic. Shame, shame. Calling our martyr. འདི་ལ་ཡོད་པའི་གི་ད་དེ་གཟིགས་གནང་མཁན་ཚང་མ་ལོ་འདི་གང་མང་མང་ཅིག་ཤེར་གནང་རོགས་གནང་། མ་འོངས་པ་ལ་ཕལ་ཆེར་ང་ཚོ་འདི་ལ་ཡོང་དགོས་ཁ་ས་རེད། ག་ཅི་ལབ་ན་འདི་ཚོ་གྲས་འདི་ཚོ་འདི་འདི་ཟེར་ནས་བཞག་བཞག་ན་ཨ་ནི་ཡང་བསྐྱར་ད་ང་ཚོའི་གི་བོད་པའི་སྐད་མ་སོང་ན་རྐྱང་ལ་ཤོར་གི་ལས་ཡོང་མ་སྲིད་པ་མ་རེད། ད་ནིའུ་ཡོག་པོ་སི་ལབ་འདི་ད་དངོས་གནས་གསར་འགྱུར་དཔེ་ཁྱབ་བསྒྲགས་ཆེན་པོ་འདི་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གི་ནོར་འཁྲུལ་འདི་ཁས་ལེན་ནས་དགོངས་དག་ལབ་ནས་ཞུ་དགོས་ཡོད། ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལ་ཁོང་ཚོས་གི་སེམས་ཚོར་བརྟན་པོ་མེད་སྐྱོ་ལབ་ནས་བྲིས་པ་ཙམ་གྱིས་འདི་མ་ཕབ་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་གི་དགོངས་སེལ་ཞུས་མེད་པ་སོང་ཙང་ང་ཚོ་དེ་ལ་དགོངས་པ་ཞུས་ཡོད་ལབ་ནས་ཨ་ནི་ང་ཚོ་གི་དེ་འདྲ་ཟེར་ནས་ད་ཞུ་གཏུག་བརྒྱབ་པ་ཡིན། ཡི་གེ་བཏང་ནས་ཡི་གེ་བཏང་ནས་ཨ་ནི་གན་གན་ཡ་མ་བྱས་པ་སོང་ཙང་ཨ་ནི་ང་ཚོ་གི་ད་ལྟ་དེ་འདྲ་ཁོ་རང་ཚོ་གི་ལས་ཁུངས་ཀྱི་མདུན་ལ་སླེབས་བསྡད་ཡོད། ད་རེས་ང་ཚོ་མི་དེ་རང་ཡིན། སང་ཉིན་འདི་ལས་མང་ང་ཅིག་ཅི་ད་སང་ཉིན་ང་ཚོའི་གི་ནིའུ་ཁ་རེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཨ་ནི་ཁོ་རང་ཚོ་གི་འདི་དགོང་དག་རེད་ཤག་ཨ་ནི་ཞོགས་ཀས་དེ་ལ་ཨ་ནི་མི་འགའ་ཤས་ཅིག་ཡོང་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད། དེ་ཚོ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཡང་དེ་ཞུ་ད་ཡང་། ཨོ། གད་མོ་ཤོར་ཤོར་བྱེད་ཀྱི་དེ་ཚོ། གོ་ན་དེ་སོ། ཨོ་དེ་འདྲ་རེད་ཨ་ནི། ད་ང་ཚོའི་གི་དཔའ་བོའི་གི་ཞལ་ཆེམས་ནང་ལ་ཡོད་པ་ནང་ལྟར་རེད། དཔའ་བོ་གི་གསུང་བ་ནང་ལྟར། ང་ཚོ་སོ་སོར་གི་ལུང་པ་ལ་དེ་གའི་ཚང་མ་དེ་རང་བཙན་མེད་པའི་གི་རྐྱེན་གྱིས་རེད་ལ། ད་དེ་དངོས་གནས་དྲང་གནས་རང་རང་བཙན་མེད་པའི་རྐྱེན་གྱིས་ཆུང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 ་ལ་ང་ཚོས་གི་འབོད་སྐུལ་ཞུ་དགོས་ཡོད་ད། དེ་འདྲ་འཁེལ་གྱི་ཡོད་རེད། ཨ་ནི་དངོས་གནས་དཔེ་བློ་ཕམ་རེད་ཤག་ང་ཚོ་ཁོ་རང་ཚོ་བྲིས་མཁན་ཁོ་རང་ཚོ་ཨ་ནི་ཡ་ད་རྩོམ་པ་པོ་ལབ་དགོས་རེད་ག་རེ། ཁོ་རང་ཚོ་གི་གསར་འགྱུར་བྲིས་མཁན་ཁོ་རང་ཚོ་ད་དང་པོ་ཡག་པོ་བྱས་ནས་ཐུག་ཡས་བྱས་པ་ཡིན། ཆུ་ཚོད་ཕྱེད་ཀ་ཟེར་གི་ནང་ལོགས་ལ་འཛུལ་ནས་དེ་ཨ་ནི་ཁོ་རང་ཚོ་གི་ང་ཚོ་ལ་དེ་འདྲའི་གན་གི་ཐུག་ཡས་དེ་འདྲའི་གི་དེ་མེད་ལབ་ནས་ཁོ་རང་ཚོ་ལབ་པ་ནང་ལྟར་ང་ཚོ་ད་ལྟ་དེ་ཕྱི་ལོགས་ནང་ཕྱི་ལོགས་ལ་དེ་འདྲ་སླེབས་ནས་བསྡད་ཡོད། མ་ཞུ་གནང་གས་ཚོགས་གཙོ་ལགས། ཡ། མི་འདི་རེད། Joe Marino, accountability now. Joe Marino. Accountability now. མི་འཁོར་མི་འཁོར། Accountability now. Joe Marino, accountability now. New York Post. Tell the truth. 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 New York Post. A public apology. New York Post. A public apology. New York Post. A public apology. Words have power. Use them wisely. Calling our martyr lunatic. Shame, shame. Calling our martyr lunatic. Shame, shame. Words have power. Use them wisely. New York Post. Tell the truth. New York Post. Tell the truth. Words have power. Use them wisely. Words have power. Use them wisely. Words have power. Use them wisely. New York Post. Tell the truth. New York Post. Tell the truth. Calling our martyr lunatic. Shame, shame. བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཚེ་ལས་འདས་པ་རེད། དེ་འདྲ་སོང་ཙང་དཔའ་བོ་བློ་དགའ་རང་བཙན་གཙོས་པའི་སེམས་ཅན་ཚེ་ལས་འདས་ཚར་ནས་ནི་ཡ། ཆོས་གྲོགས་རྣམ་པ་ཚོ་བསྔོ་སྨོན་གནང་རོགས་གནང་ཟེར། རྣམ་པ་ཚོ་འདི་ཞུ་འདོད་བྱུང་། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཤང་འབྱུང་བ་ཤོག་ཟེར། ཨོ་དེ་ཡིན།